རང་གི་རིན་བསྐྱལ་ཏེ་གཉེན་དུ་འཐབ་པའི་བུད་མེད་མ་གཏོགས་གཞན་གྱི་བུད་མེད་དང་གསུངས་པ་རེད། ད་འདི་མི་དགེ་བ་གསུམ་པ་འདོད་པས་ལོག་པར་གཡེམ་པ་ཟེར་རྒྱུ་དེ་གསུངས་པ་རེད། དེ་སྤང་དགོས་པའི་ཚུལ་འདྲ་བོ་དེ་གསུངས་པ་རེད། དེ་ནས་ཁྱིམ་པ་ཕོ་མོ་གི་དབང་དུ་བྱས་ནས་བཤད་བཞག་ན། འདི་གི་གསུང་དོན་དེ་དེ་རེད། གཉེན་དུ་འཐབ་པའི་བུད་མེད་མ་གཏོགས་གསུང་རྒྱུ་དེ་རང་གི་ཆུང་མ། ཁྱིམ་པ་ལ་ཡིན་ན་དེ་ནི་རང་རང་སོ་སོ་ལ་ཆུང་མ་བརྩིས་ན་ད་ཡི་གེ་རེད། ཕལ་ཆེར་གྱི་གོ་ཤུལ་ཡོད་རེད། ཕལ་ཆེར་གྱི་གོ་ཤུལ་ཡོད་ཀྱི་མ་རེད། དེ་ནི་ཕལ་སྐད་བྱེད་བཞག་ལ་ཡིན་ན་རང་གི་མནའ་མ་དེ་ཟེར་ཤུལ་ཡོད་རེད། དེ་ནི་རང་གི་མནའ་མ་དེ་ད་རང་ཁྱིམ་པ་ཡིན་དུས་ལས་རང་གི་བུད་མེད་རེད། དེ་ནི་དེ་གི་བདག་པོ་འདྲ་པོ་དེ། དེ་ནི་བུད་མེད་དེ་གི་བདག་པོ་དེ་ཁྱོ་དེ་རེད་ལ། ཁྱོ་གི་བདག་པོ་དེ་ཡང་ཆུང་མ་དེ་རེད། དེ་ཡིན་དུས་ལས་དེ་ནི་དེ་ཁྱིམ་པ་ཕོ་མོ་གི་སྤོང་དགོས་ལ་མ་རེད། དེ་མ་གཏོགས་པ་དེ་ནི་ཆུང་མ་དེ་ཕར་བཞག་ནས་དེ་ནི་བུད་མེད་གཞན་དག་འཚོལ་བ་ལྟ་བུ་དེ་ཡིན་ན་དེ་སྡིག་པ་མི་དགེ་བ་10་གི་ནང་ནས་གསུམ་པ་དེ་རེད་དེ་ཡོད་རེད་དུས་དེ་ནི་དེ་སྤང་དགོས་རེད་གསུངས་པ་རེད། དེ་ནི་བུད་མེད་ཀྱིས་རང་ལ་ཁྱོ་ཡོད་བཞིན་དུ་ཡང་སྐྱེས་པ་གཞན་འཚོལ་བ་ལྟ་བུ་དང་། སྐྱེས་པ་གིས་རང་ལ་ཆུང་མའམ་མནའ་མ་ཡོད་བཞིན་དུ་བུ་མོ་གཞན་འཚོལ་བ་ལྟ་བུ་དེ་འདྲ་བྱས་ན། དེ་ནི་དེ་འདོད་པས་ལོག་པར་གཡེམ་པ་ཡིན་གསུངས་རེད། དེ་མི་དགེ་བ་10་གི་ནང་ནས་གསུམ་པ་དེ་ཡིན་གསུངས་རེད། དེ་སྤང་དགོས་པ་རེད། དགེ་ཚུལ་མ་ལྟ་བུ་ཆོས་ཀྱི་རྒྱལ་མཚན་འཛིན་པ་དང་། བསྙེན་གནས་ཡན་ལག་བརྒྱད་པ་ལྟ་བུ་ཉིན་གཅིག་པའི་སྡོམ་པ་བསྲུང་བ་དང་། བུད་མེད་གང་ཞིག་ཕ་མ་ལ་སོགས་པས་བསྲུང་བ་དང་། རང་གི་བུད་མེད་ཡིན་ཡང་དུས་ཀྱི་དབང་དུ་བྱས་ན། ཉིན་མོ་ལྟ་བུ་ཉིན་པར་བྱེད་པ་ལ་སོགས་པ་འདོད་པས་ལོག་པར་གཡེམ་པ་སྟེ་ལུས་ཀྱི་མི་དགེ་བ། དེ་ལྟར་ན་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་རྣམ་པ་གསུམ་པོ་དེ་དང་། ཡང་ངག་གི་མི་དགེ་བ་བཞི་དེ་རིམ་པ་བཞིན་དུ་བཤད་འོང་ན། འདོད་ཆགས་ལྟ་བུས་ཀུན་ནས་བསླངས་ཏེ་ཟེར། འདོད་ཆགས་ཀྱིས་ཀུན་ནས་བསླངས། ཡང་ན་ཞེ་སྡང་གིས་ཀུན་ནས་བསླངས། ཡང་ན་གཏི་མུག་གིས་ཀུན་ནས་བསླངས་ཏེ། རྫུན་བཤད་ན་དེ་ནི་ད་རེས་བཤད་པ་བཞིན་དུ་དམྱལ་བ་ཡི་དྭགས་དུད་འགྲོ་གི་རྒྱུ་དེ་བྱེད་ཤུལ། དེའི་གི་ནང་ནས་འདོད་ཆགས་ལྟ་བུས་ཀུན་ནས་བསླངས་ཏེ་གཞན་གྱི་མགོ་བསྐོར་བའི་ཕྱིར་འདུ་ཤེས་བསྒྱུར་ཏེ་ཚིག་དང་དོན་གཞན་གྱིས་གོ་བར་སྣང་བ་རྫུན་དང་གསུངས། དེ་ནས་འདོད་ཆགས་ཀྱིས་ཀུན་ནས་སློང་བའི་རྫུན་ཡང་ཡོད་རེད། ཞེ་སྡང་གིས་ཀུན་ནས་སློང་བའི་རྫུན་ཡང་ཡོད་རེད། དེ་ནས་གཏི་མུག་གིས་ཀུན་ནས་སློང་བའི་རྫུན་ཡང་ཡོད་རེད། དེ་གང་ལྟར་ཡང་རྫུན་ཟེར་རྒྱུ་དེ་ཅི་འདྲ་ཅིག་ཟེར་ལེ་རེད་ཟེར་དུས་ལས། རང་གིས་རིག་རྒྱུ་དང་གཅིག་གོ་རྒྱུ་དང་གཉིས། སེམས་ཀྱིས་ཤེས་རྒྱུ་དང་གསུམ། དེ་ནས་དེ་འདྲ་ཡིན་ན་མིན་ན་བསམ་བསམ་གྱི་དོགས་པ་ཡོད་རྒྱུ་དང་གཅིག་དེ་བཞི་པོ་དེ་ལ། དེ་ནས་གཞན་དག་གིས་དྲིས་འོང་དུས་ལས་དང་གཞན་ལ་ཕར་བཤད་དུས་ལས། དེ་ནས་དེ་མེད་ཟེར་ནས་བཤད་བཞག་རྒྱུ་འདྲ་པོ། རང་གི་མྱིག་གིས་རིག་ན་འོ་ངས་མ་རིག་ཟེར་བཞག་རྒྱུ་འདྲ་པོ། རྣ་ཆས་གོ་ན་ཡང་འོ་ངས་དེ་མ་གོ་ཟེར་བཞག་རྒྱུ་འདྲ་པོ། སེམས་ཀྱིས་དེ་འདྲ་ཡིན་ལས་ཤེས་དེ་ཡོད་ན་ཡང་ངས་མ་ཤེས་ཟེར་བཞག་རྒྱུ་འདྲ་པོ། དེ་ནས་འགའ་ཞིག་དོགས་པ་ཡོད་ས་ཅིག་ལ་ཁྱོད་དོགས་པ་ཨེ་ཡོད་མི་ཡོད་ཟེར་ན་ང་ལ་དོགས་པ་མེད་ཟེར་བཞག་ལས་འདྲ་པོ། དེ་ནས་ཡོད་མི་བཞི་དེ་ལས་ང་དེ་འདྲ་མེད་ཟེར་ནས་ཁོ་རང་བཤད་བཞག་ན་དེ་འོ་རྫུན་རེད། ཡང་མེད་མི་བཞི་དཔེར་ན། ཁྱོད་ཀྱིས་མྱིག་ཏོ་གིས་མ་རིག་པ། དེ་ནི་དཔེར་ན་དུད་འགྲོ་འདྲ་པོ་ཅིག་འགའ་ཞིག་ཡོད་ནས་ཁྱོད་ཀྱིས་དེ་ནི་མཛོ་དེ་ཨེ་རིག་ཟེར་གཞན་གྱིས་དྲིས་འོང་དུས་ཁྱོད་ཀྱིས་མ་རིག་བཞིན་དུ་ལ་འོ་ངས་རིག་བྱུང་། ད་རེས་འགའ་ཞིག་འགའ་ཞིག་ལ་རྩྭ་ཟ་བཞིན་གྱི་ཆུ་འཐུང་བཞིན་གྱི་ཟེར་བཞག་འདྲ་པོ་དེ་འོ་རྫུན་རེད། མ་གོ་བཞིན་དུ་ལ་གོ་ཟེར་སྨྲས་བཞག་ན་དེ་འོ་རྫུན་རེད། མ་ཤེས་བཞིན་དུ་ལ་ཤེས་ཞེས་སྨྲས་བཞག་ན་རྫུན་རེད། དོགས་པ་མེད་བཞིན་དུ་ལ་ང་ད་ར་དོགས་པ་ཡོད་ཟེར་ནས་དེ་ནི་བཤད་བཞག་ན་དེ་འོ་རྫུན་རེད། ད། དེ་འདྲ་གི་བཞིའམ་ཡང་ན་གསུམ་ནོ་མི་བསྡུས་བཞག་ན་ནི། མཐོང་ཐོས་ཤེས་གསུམ་ཡོད་པ་ལ་མེད་ཟེར་རྫུན་བཤད། མེད་པ་ལ་ཡོད་ཟེར་རྫུན་བཤད་བཞག་རྒྱུ་འདྲ་པོ་ད་དེ་ལ་རྫུན་ཟེར་གྱི་རེད། ད་འདི་ལ་འོ་ངས་ཕ་ནང་དེ་མགོ་བསྐོར་ནས་རྫུན་བཤད་བཞག་བསམ་ནས་དེ་ནས། ཕ་རོལ་པོ་བསླུ་སེམས་དང་བཅས་བཞིན་དུ་རྫུན་བཤད་ན་དེ་རྫུན་བཤད་པའི་དངོས་གཞིའི་ཉེས་པ་དེ་ཡོད་རེད་མ་གཏོགས། དེ་ནི་ཁ་རོག་ཁྱོད་ཀྱིས་དེ་འདྲ་ཡིན་སྣང་བཤད་ནས་དོན་ལ་མེད་ནའོ་ཁྱོད་རིགས་ཡིན་སྣང་བཤད་ནས་བཤད་བཞག་ན་དེ་ལ་རྫུན་གྱི་ཉེས་པ་ཡོད་མ་རེད། ཁྱོད་མགོ་སྐོར་འདོད་ཀྱི་བསམ་པ་དེ་མེད་ལེ། དེ་བཞིན་དུ་ཁྱོད་ཀྱིས་མགོ་སྐོར་འདོད་ཀྱི་བསམ་པ་ཡོད་ནས་རྫུན་གྱིས་བཤད་བཞག་ན་ཡང་ཁྱོད་རྫུན་བཤད་ས་གི་མྱི་དེ་གིས་མ་གོ་ན་དེ་འོ་རྫུན་གྱི་དངོས་གཞི་དེ་ཡོད་ལེ་མ་རེད། ཅིར་ཟེར་དུས། ཕ་ནང་དེ་ཁྱོད་མགོ་སྐོར་བསམ་ཟེར་རེད། དེ་ནས་ཕ་ནང་དེ་གིས་གོ་མཁན་མ་ཉན་མགོ་སྐོར་མ་ཐུབ་ལེ་རེད། དེ་ཡིན་དུས་ལས་གོ་མཁན་མ་ཉན་ཚར་དུས་ལས་དེ་ལ་འོ་རྫུན་གྱི་ཉེས་པ་ཡོད་ལེ་མ་རེད། དངོས་གཞིའི་ཉེས་པ་ཡོད་ལེ་མ་རེད། སྤྱིར་བཏང་གི་སྦྱོར་བའི་ཉེས་པ་ལོས་ཡོད་རེད། ད་དེ་ཡིན་དུས་ལས་དེ་ནས་བསམ་བཞིན་དུ་འདུ་ཤེས་གཞན་དུ་བསྒྱུར་ཏེ། དེ་ནི་རྣ་ཅོག་འོན་པ་ཅི་ཅི་མི་གོ་མི་ཅིག་ལ་རྫུན་བཤད་རྒྱུ་འདྲ་པོ། ལྐུགས་པ་ལ་རྫུན་བཤད་རྒྱུ་འདྲ་པོ། དུད་འགྲོ་ལ་རྫུན་བཤད་རྒྱུ་འདྲ་པོ་ཡིན་ན་དངོས་གཞིའི་ཉེས་པ་དེ་ཡོད་ལེ་མ་རེད། ཡིན་ན་ཡང་མྱི་གོ་བརྡ་འཕྲོད་མི་ཅིག་ལས་དེ་ནི་ཁྱོད་ཀྱིས་རྫུན་བཤད་དེ་ཕ་ནང་གོ་བརྡ་འཕྲོད་མི་དེ་གོ་འོ་ད་དེ་ཡིན་གྱི་རེད་བསམ་བསམ་དེ་འདྲ་བྱས་ནས་གོ་སོང་ན་དེ་ནི་ཁྱོད་ལ་རྫུན་གྱི་མི་དགེ་བའི་དངོས་གཞིའི་ཉེས་པ་དེ་ཡོད་རེད། དེ་ཡིན་དུས། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཀུན་སློང་དང་མཐུན་པ་ངན་སོང་གསུམ་དུ་འཕེན་པའི་སྡིག་པ་མི་དགེ་བ་ཡིན་པས་ན། དེ་ནི་དེ་འདྲའི་གི་རྫུན་དེ་ཡང་སྤང་དགོས་ལེ་རེད་གསུངས་པ་རེད། གཞན་མཛའ་བ་དབྱེ་བའི་ཕྱིར། ཕ་རོལ་པོ་ལ་དབྱེན་དུ་འགྱུར་བའི་གཏམ་སྨྲ་བ་ཕྲ་མ་དང་། ཕ་རོལ་པོ་དུམ་བུ་གཉིས་ཡོད་མི་ལས། དེ་ནི་དེ་གཉིས་དུམ་བུ་བཟོ་མི་བཅུག་དྲན་འོང་དུས་ལས། དེ་གཉིས་ཀྱི་བར་ལམ་ལ་དབྱེན་དཀྲུག་གཏོར་བཤིག་གཏོང་བཞག་ན་དེ་ལ་ཕྲ་མ་ཟེར་རེད། ད་དེ་ཡང་ཕ་རོལ་པོ་དེ་དུམ་བུ་བཟོ་མི་བཅུག་བསམ་ནས་ཆེད་དུ་བསམ་ནས་བསྐོང་སྟེ་དེ་ནི་ཁོ་རང་ཕ་རོལ་པོ་དེ་གཉིས་ཀྱི་བར་ལམ་དཀྲུག་ཤིག་བྱས་ནས། འོ་གཅིག་ལ་ཕར་བཤད་ནས་གཞན་དེ་གིས་ཁྱོད་ལ་ཡག་མོ་མི་ཟེར་དུ་ཟེར་བ་འདྲ་པོ། ཡང་ཅིག་ཤོས་ལ་ཚུར་བཤད་ནས་ཡང་ཕ་དང་དེ་ཁོ་ཁྱོད་ལ་ཡག་མོ་མི་ཟེར་དུ་ཟེར་བ་འདྲ་པོ། ཕར་ཟེར་ཚུར་བཏང་བྱས་ནས་ཕ་རོལ་པོ་དེ་གཉིས་མི་མཐུན་ལ་བཟོ་ནས་ཁ་ཁ་ཕྱེ་བཞག་ན་དེ་ལ་ཕྲ་མ་ཟེར་ལེ་རེད། དེ་ཡིན་དུས་ད་ཕྲ་མ་ཟེར་རྒྱུ་འདི་ཡང་ཁྱོད་ཀྱིས་ཕྲ་མ་བྱེད་འདོད་ཡོད་པ་དང་། བྱེད་འདོད་ཡོད་པའི་ཐོག་ནས་ཕྲ་མ་དེ་བྱས་བཞག་དུས་ཕྲ་མའི་དོན་དེ་ཕ་ནང་དེ་གིས་གོ་སོང་ན་དེ་ནས། གང་ཟག་དང་ཕྲ་མ་གི་མི་དགེ་བའི་དངོས་གཞི་དེ་འགྱུར་འགྲོ་ཤོད་ལ་རེད། གོ་སོང་ན་ཟེར་དགོས་རེད། དེ་ནི་ཕ་རོལ་པོ་དེ་ཤེས་སོང་ན། ཞེ་སྡང་ལྟ་བུས་ཀུན་ནས་བསླངས་ཏེ། དོན་དང་མཐུན་མི་མཐུན་ཇི་ལྟར་ཡིན་ཡང་སྐད་ཤུགས་ཆེན་པོས་གཞན་གྱི་སེམས་ལ་གཟན་པར་སྨྲ་བའི་ཚིག་རྩུབ་དང་ཟེར། དེ་ནས་ཚིག་རྩུབ་འདི་ཡང་ཕུགས་ཀྱི་ཀུན་སློང་ཟེར་དགོས་རེད། ད་རྒྱུ་དུས་ཀྱི་ཀུན་སློང་གི་དབང་དུ་བྱས་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཀུན་སློང་ཡོད་ཆོག་རེད་དེ། དེ་དུས་ཀྱི་ཀུན་སློང་དེ་ད་ཚིག་རྩུབ་ཡིན་ནས་བཟུང་སྟེ་ཕལ་ཆེ་བ་དེ་ཞེ་སྡང་གི་ཀུན་ནས་བསླངས་ཏེ་ཡོད་རེད་དུས། དེ་ནས་གཞན་ལ་ཚིག་རྩུབ་མང་པོ་སྨྲ་ནས། སེམས་ལ་གཟན་པའི་ཚིག་སྨྲ་བ་ཟེར། དཔེར་ན་མཚང་ནས་འབྲུ་བ་ཟེར་དུས་གཞན་མིག་ཏོ་ལོང་བ་སོགས་ལ་ཁྱོད་ལོང་བ་ཟེར་བ་འདྲ་པོ། དེ་ནས་རྣ་བ་འོན་པ་སོགས་ལ་ཁྱོད་འོན་པ་ཟེར་བ་འདྲ་པོ། དེ་ནས་དེ་མ་ཡིན་ན་ཡང་དེ་ནས་གཞན་དག་ལ་སེམས་ལ་གནོད་དུ་དགོས་མོད་ཀྱི་ཚིག་རྩུབ་པོ་དེ་ཚོ་བེད་སྤྱོད་བཏང་ནས་ཁོང་ཁྲོ་ཆེན་པོ་གིས་དེ་ནས་གཞན་ལ་སྐད་ཆ་བཤད་རྒྱུ་དེ་ལ་ཚིག་རྩུབ་ཟེར་ལ་རེད། དོན་དང་མི་མཐུན་པའི་གཏམ་འཁྱལ་འཁྱོལ་མང་དུ་སྨྲ་བས་ཟེར། དེ་ནས་ངག་འཁྱལ་ཟེར་ན་ཉོན་མོངས་ཅན་ཀུན་རྐྱལ་པ་ཉིད་ཞེས་མངོན་པ་མཛོད་ལས་བཤད་པ་བཞིན་དུ་ཡིན་དུས་ལས། དོན་དང་མི་མཐུན་པའི་གཏམ་འཁྱལ་འཁྱོལ་དཔེར་ན་དམག་གི་གཏམ་ཟེར་བ་འདྲ་པོ། རྒྱལ་པོའི་གཏམ་ཟེར་བ་འདྲ་པོ། བཙུན་མོའི་གཏམ་ཟེར་བ་འདྲ་པོ། དེ་ནས་མདོར་ན་དམ་པའི་ཆོས་ཀྱི་གཏམ་མ་ཡིན་པ། དེ་ནས་དེ་བཞིན་དུ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ཏེ། དེ་ནས་བར་མའི་མདོག་གི་གཏམ་བཤད་དོ་བཤད་ཚད་ཐམས་ཅད་ངག་འཁྱལ་ཟེར་ནས། རྫུན་མ་ཡིན། ཕྲ་མ་མ་ཡིན་ན། ཚིག་རྩུབ་མ་ཡིན་ན། དེ་ནས་ཉོན་མོངས་ཀྱིས་ཀུན་ནས་བསླངས་པའི་གཏམ་གྱིས་ནི་ཡིན་ན། དེ་དེ་ལ་ངག་འཁྱལ་ཟེར་ནས། དེ་ནས་མི་དགེ་བ་བཅུ་ངག་འཁྱལ་ཟུར་དུ་ཚིག་བཀལ་ན་ད་དེ་འདྲ་བྱས་ནས་གོ་རྒྱུ་རེད། དེ་སྤྱི་ཁྱབ་ཀྱི་ངོས་ནས་ནི་ངག་གི་མི་དགེ་བ་ཐམས་ཅད་དེ་ནས་ངག་འཁྱལ་ཡིན་པ་གཞི་བཞག་རེད་ལ། དེ་དེའི་ནང་ནས་ངག་འཁྱལ་ལས་དུམ་བུ་བཞི་བཤད་འགྲོ་དུས་ལས། ངག་འཁྱལ་གཞི་བཞག་གི་ཐོག་ནས་རྫུན། ངག་འཁྱལ་གཞི་བཞག་གི་ཐོག་ནས་ཕྲ་མ། ངག་འཁྱལ་གཞི་བཞག་གི་ཐོག་ནས་ཚིག་རྩུབ་གསུམ་དེ་ཕར་ཁ་ཁ་བཤད་སོང་དུས། དེ་དེ་གསུམ་དང་མ་འདྲེས་པའི་གཞན་མ་དེ་ཚོ་ལ་ངག་འཁྱལ་ཟེར་ནས་ཚུར་བཞག་འོང་པ་འདྲ་པོ་དེ་འདྲ་རེད་དེ། དེ་ལྟར་བྱས་ན་ངག་གི་མི་དགེ་བ་བཞི་དང་སོ། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ། གཞན་གྱི་ལོངས་སྤྱོད་དང་དབང་ཕྱུག་ལ་སོགས་པ་བདག་གི་ལོངས་སྤྱོད་དུ་གྱུར་ན་སྙམ་དུ་ཟེར། ཡིད་ཀྱི་མི་དགེ་བ་གསུམ་དེ་བཤད་ན། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་གཞན་གྱི་ལོངས་སྤྱོད་དང་། གཞན་གྱི་དབང་ཐང་ལ་སོགས་པ་བདག་གི་ལོངས་སྤྱོད་དུ་གྱུར་ན་སྙམ་དུ་གཞན་གྱི་ཕུན་སུམ་ཚོགས་པ་བདག་གིས་ཐོབ་པར་འདོད་པ་ནི་བརྣབ་སེམས་དང་། ཞེ་སྡང་གིས་ཀུན་ནས་བསླངས་ཏེ་གང་ཟག་འདི་ལ་གཞན་གྱིས་གནོད་པ་ཅིག་བྱས་ན་ཅི་མ་རུང་། འདི་ཤིན་ཏུ་སྡུག་བསྔལ་བར་གྱུར་ན་ཅི་མ་རུང་སྙམ་དུ་བསམ་ངན་རྐྱང་རྐྱང་གཞན་ལ་བྱས་ནས། འདི་ཚེ་ཐུང་རོགས་བྱས་ན། ནད་ན་རོགས་བྱས་ན། དེ་ནི་རྒྱུ་ནོར་མེད་ལི་རེ་འགྲོ་རོགས་བྱས་ན་བསམ་བསམ་གྱི་བསམ་པ་འཆང་འདུག་རྒྱུ། བསམ་ངན་འཆང་འདུག་རྒྱུ་དེ་གནོད་སེམས་དང་། གཏི་མུག་གིས་ཀུན་ནས་བསླངས་ཏེ། ལས་རྒྱུ་འབྲས་དང་བདེན་པ་བཞི་དང་དཀོན་མཆོག་གསུམ་ལ་སོགས་པ། དེ་ནས་ལས་རྒྱུ་འབྲས་བདེན་པ་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད། སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་དང་བཞི་སྟེ་འཕགས་པའི་བདེན་པ་བཞི་པོ་དེ་བདེན་པ་མ་རེད་བསམ་འདུག་རྒྱུ་འདྲ་པོ། ཡོད་མེད་དང་། རྒྱུ་དགེ་བ་ལས་འབྲས་བུ་བདེ་བ་དང་། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་ཞེས་བླ་མ་དག་གིས་གསུངས་ན་ཡང་མི་བདེན་སྙམ་པ་ལ་སོགས་པ་ལོག་ལྟ་སྟེ། དེ་ལྟར་ན་ཡིད་ཀྱི་མི་དགེ་བ་གསུམ་དང་བཅས་ཏེ་ཁྱོན་བསྡོམས་མི་དགེ་བ་བཅུའོ། གཉིས་པ་མི་དགེ་བ་དེ་ཡི་འབྲས་བུ་ལ། གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་གཉིས་ལས། དང་པོ་ནི་ཚེ་ཐུང་བ་དང་ལོངས་སྤྱོད་དབུལ་བ་དང་། སྲོག་གཅོད་པ་ལ་བརྟེན་ནས། དང་པོ་སྲོག་གཅོད་པ་ལ་བརྟེན་ནས་ཚེ་ཐུང་བ་དང་། མ་བྱིན་པ་ལེན་པ་ལ་བརྟེན་ནས་ལོངས་སྤྱོད་དབུལ་བ་དང་། འདོད་པས་ལོག་པར་གཡེམ་པའི་འབྲས་བུ་ལ། གནས་སྐབས་ཀྱི་འབྲས་བུ་ལ། རང་གི་ཕྱི་མཐའ་ལ་སོགས་པའི་དགྲ་ལྟ་བུར་བྱེད་པ་དང་། རྫུན་སྨྲ་བ་ལ་བརྟེན་ནས་དེ་གི་འབྲས་བུ་ལ་གཞན་གྱིས་རང་ལ་སྐུར་པ་འདེབས་པ་དང་། ཕྲ་མ་བྱས་པ་ལ་བརྟེན་ནས་རང་གི་དེ་ནི་ཡ་མོ་དུམ་བུ་རྣམས་ཐམས་ཅད་དང་མི་མཐུན་ལ་རེ་འགྲོ་རྒྱུ་འདྲ་པོ། ཕྲ་མ་བྱས་པའི་འབྲས་བུ་ལ་བརྟེན་ནས་རང་གི་མཛའ་བོ་དང་མི་མཐུན་པར་འགྱུར་བ་དང་། ཚིག་རྩུབ་སྨྲས་པ་ལ་བརྟེན་ནས་གཏམ་མི་སྙན་པ་ཐོས་པ་དང་། དེ་བཞིན་དུ་ངང་ཚུལ་མེད་པ་ལ་བརྟེན་ནས་དེ་ཡི་གཏམ་ལ་འབྱུང་གནས་མེད་ཅེས་རང་གི་སྐད་ཆ་དེ་ལ་གཞན་གྱིས་བདེན་པ་མི་འཛིན་པ་ལ་སོགས་པ་དང་། བརྣབ་སེམས་ལ་བརྟེན་ནས་རེ་བ་འབྲས་བུ་མེད་པ་ཉིད་དུ་འགྱུར་བ་དང་། གནོད་སེམས་ལ་བརྟེན་ནས་དགྲ་དང་ཆོམ་རྐུན་ལ་སོགས་པ་འཇིགས་པ་ཆེན་པོ་དང་འཕྲད་པ་དང་། ལོག་པར་ལྟ་བ་ལ་བརྟེན་ནས། དེ་གི་འབྲས་བུ་ལ་ཚེ་སྔ་མ་ལ་ལོག་ལྟ་བྱས་བཞག་ན་ཚེ་འདི་ལའོ། དེ་ནི་རང་གི་རྒྱུད་ལ་ལོག་ལྟ་སྐྱེ་བ་ལྟ་བུ་ཡིན་དུས་ལས། ལྟ་བ་ཕྱིན་ཅི་ལོག་ཏུ་འགྱུར་བ་ལྟ་བུ་ལ་སོགས་པ་ཡིན། གཉིས་པ་མཐར་ཐུག་གི་འབྲས་བུ་ནི། མི་དགེ་བ་བཅུ་ཆུང་ངུར་སྤྱད་པའི་དུད་འགྲོ་དང་། འབྲིང་གི་ཡི་དྭགས་དང་། ཆེན་པོར་སྤྱད་པའི་དམྱལ་བ་འཕེན་པའོ་ཟེར། ད་རེས་བཤད་སྟངས་གཉིས་ཀྱི་ནང་ནས་བཤད་སྟངས་གཉིས་པ་ལྟ་བུ་དེ། མི་དགེ་བ་བཅུ་པོ་དེ། འདོད་ཆགས་ཞེ་སྡང་གཏི་མུག་གི་ཀུན་སློང་ཆུང་ངུ་གི་སྒོ་ནས་སྤྱད་པས་ནི་དུད་འགྲོ་དང་། ཀུན་སློང་འབྲིང་གིས་མི་དགེ་བ་བཅུ་པོ་དེ་སྤྱད་ན་ནི་ཡི་དྭགས་སུ་སྐྱེ་བར་འགྱུར་བ་དང་། ཀུན་སློང་ཆེན་པོས་མི་དགེ་བ་བཅུ་པོ་དེ་སྤྱད་པས་ནི་དམྱལ་བར་འཕེན་པའོ། གསུམ་པ་ནི། དེ་ལྟར་དུག་གསུམ་གྱིས་ཀུན་ནས་བསླངས་ཏེ་མི་དགེ་བ་དེ་རྣམས་སྤྱད་པས། འབྲས་བུ་ངན་སོང་ལས་འདའ་ས་མི་འདུག་པས་ཟེར། ད། མི་དགེ་བ་དང་མི་དགེ་བའི་འབྲས་བུ་དེ་ཚོ་ཧ་གོ་ནས། དེ་ཧ་གོ་འགྲོ་དུས་ལས། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ཏེ་སྲོག་གཅོད་མ་བྱིན་ལེན་ལ་སོགས་པའི་མི་དགེ་བ་དེ་རྣམས་སྤྱད་ན་འབྲས་བུ་ངན་སོང་ལས་འདའ་ས་མི་འདུག་པས་ན། འདའ་སའམ་ཐར་ས་མི་འདུག་པས་ན། ངས་ཅི་ནས་ཀྱང་སྲོག་ལ་བབ་ཀྱང་རུང་སྟེ། སྡིག་པ་མི་དགེ་བ་དེ་དག་མི་བྱེད་པར་སྤོང་བྱ་སྙམ་དུ་ཡིད་ཀྱིས་དམ་བཅའ་ཞིང་། ལུས་དང་ངག་གི་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཞི་དེ་ཚོ་དངོས་སུ་ཡང་སྤོང་བ་ལ་ཞུགས་པ་ལྟ་བུ་ད་དེ་འདྲ་བྱེད་དགོས་པ་ཡིན། དེ་ནི་མི་དགེ་བ་བཅུ་གི་ནང་ནས་སྲོག་གཅོད་ལྟ་བུ་གཅིག་སྤང་ཐུབ་ན་ཡང་སྣ་གཅིག་སྤྱོད་པའི་དགེ་བསྙེན་རེད་འདུག་ཞུ་ལེ་རེད། དེ་ནི་དེའི་སྟེང་དུ་རྐུ་བྱེད་རྒྱུ་འདྲ་པོ་དང་གཉིས་སྤང་ཐུབ་ན་སྣ་འགའ་སྤྱོད་པའི་དགེ་བསྙེན་རེད་འདུག་ཞུ་རེད། དེའི་སྟེང་དུ་རྫུན་སྨྲ་རྒྱུ་དང་གསུམ་སྤང་ཐུབ་ན་ཕལ་ཆེར་སྤྱོད་པའི་དགེ་བསྙེན་རེད་འདུག་ཞུ་ལེ་རེད། དེ་དེ་ལ་སོགས་པ་ཡིན་དུས་ལས། དེ་ནི་གཅིག་སྤང་ཐུབ་ན་གཅིག་གཉིས་སྤང་ཐུབ་ན་གཉིས་ཡོངས་རྫོགས་སྤང་ཐུབ་ན་ཡོངས་རྫོགས་ལྟ་བུ་གི་མི་དགེ་བ་སྤོང་བ་ལ་འབད་དགོས་པ་ཡིན།